ལག་པ་མགོ་ཁ་ཡར་ཞོག་ཟ་རོགས་ཀྱི་འཕྲོད་ས་ཆི་རེད། ད་བཅའ་ཁྲིམས་བསམ་པའི་རེད་འདུག་ད་རུང་སྐར་མ་800་གྲོགས་ཚོ་གྱི་ངོ་ཚ་མི་འདུག་ལེ། ད་ཐད་གཏོང་བྱས་ནས་ཅི་ཟེར་རེད་དེ། ངས་ལས་ཤ་ད་ག་ཆུ་ན་ལེ་ལ། 还跟我打 PK，有点本事再跟我打好吗？啥实力都没有，哥哥讲我们两个打 PK，好好的训一下，不生气是不是？好，可以。那我无底线的去训你。ཁྱེད་ལ་ལར་ཞེ་མ་ས་ཆ་ཆེ་ས་ཕི་སོན་མོ་རེད། ལོ་བརྒྱ་ཚེ་རེད་ཤག་ལ། ཐ་ལོ་བརྒྱ་ཚེ་རེད་ཟེར་དེར་ཤེས་མེད་ཅིག་རེད། ལོ་བརྒྱ་ཚེ་རེད་དེ་འབོད་དགོས་ལེ་རེད། ཙང་ཤ་མི་ཅི་རེད་ག་ཏོ་རེད་གི་མི་ཤི་རེད་དེ་མི་ཡན་གྱི་མ་ཉི། ཙང་སི་ཙང་ལོ་སང་གི་འཕྲུལ་རིག་པའི་ཙང་འདོད། 我们有实力说话，你有什么实力说话？你有什么权利说话？现在是实力男人的天下。 等一下，我有大哥，你死定了，真的，今天晚上。 等一下有大哥的话，那等一下再说。现在是我的天下，请你闭嘴。你有什么权利跟我说话？ པ་པ་ལ་ལ་གྲོགས་མོ་རྫོང་བ་ས་ཆ་ཆེ་ས་ཕི་སུན་ཧ་གོ་དེ་ལ། ཁྱེད་ལ་ལ་རེ་ཤེས་ཤེས་ཀྱི། བོད་ཉི་མ་ལོ་ཚོང་། ཨོ་དེ་ཤེས་ཤ། ཨ་བོད་ཉི་མ་ལོ་ཚོ་ཅི་ལྟོས་དུ་ཁྱོད་མགོ་ཡོད་དེ་རེད་དེ་ཅི་རེད་ར་ཨ་ར་སྐྲ་རིང་ཐུང་ར་ཅི་བརྗོད། ད་གི་ནོ་སྐྲ་ཐང་ཅི་སི་སུན་ལེར་ཕི། 看一下，你好好拉个票，我看一下。 现在又没打 PK，拉什么票？我才不拉。 我让你拉的时候你就拉。 但是榜上个小星星，感谢感谢感谢。 看着，如果是我的话，小星星都不打，转过去。再拉一下。 但是榜上个小星星，看着看着。 他屁股都是比我手还小呢。 咋了？ ད་དེ་འདྲ་ཡེ་མང་དུ་ཡག་གོ། 蹲下。 看着罗家帮我上一个墨镜子。 但是看着罗家帮我上一个墨镜，看着罗家。 ད་གི་གི་ཅང་ངོ་མ་དོ་ས་མང་གི་ཛི། ད་གི་གི་ཅང་ངོ་མ་དོ་ས་མང་གི་ལོས་ཕན། ད་གི་གི་ཅང་ད་གི་ནི་སྨྱོ་ཚ་ཞིང་ངོ་མ་ཧྲི་ལི་ཆེ་ཆེ་ཛི། ད་གི་གི་ཅང་ད་གི་ནི་དུ་ར་ཕིའོ་སང་པའི་རེད་དེ་མོ་ཅི་ར་ར་རེ་རྒྱལ་རྒྱལ་ཞིང་ངོ་མ་སྨྱོ་ཚ་སི། 我这节目我让你说什么你就说什么。 我让你说什么你就说什么。 我讲到他是个小拉拉。 我讲到他是个小拉拉。 哦，可以坐下了。 可以坐下来，哥哥家是个小拉拉，小拉拉。 我这节目走了没票的话，就是咱们两个就是该做惩罚的时候做惩罚，就是打完了就是啥都别说了。好，那再继续打吗？还是怎么弄？ 等一下再打嘛。 兄弟们，帮我多点点赞，ཚེ་རིང་ལོ་བརྒྱ། ཚང་མ་ག་ལེ་ད་དེ་རིང་ངོ་མ་སྙིང་མ་ཤ་ཚ་མོ་བརྗེད་དུ་མི་སྒྲུང་དེ་འདྲ་ཡོང་མི་འགྲོ་ཟེར་གི། ལག་པ་དང་ཁྱེད་རྣམ་པ་ཚང་མ་ག་ལེ་རྒྱ་ཡིག་དང་རྒྱ་སྐད་མི་ཤེས་དུས་རྒྱུན་འཚོ་བ་གི་ཁྲོད་ནས་ད་ཅི་ཚོ་རུ་གི་དཀའ་ངལ་འཕྲད་བཞིན་པ་དེ་འདྲ་ཡོད་ན་ང་གི་མདའ་ཡོང་ལ་དོ་ཁུར་བརྗོད་དོ། དེ་ནས་ང་ཚོ་མདའ་ཡོང་གི་ནང་ན་ཡིན་ན་རིན་མེད་ཀྱི་སློབ་ཁྲིད་བྱེད་གི་ཡོད་རེད། རིན་མེད་ཀྱི་སློབ་ཁྲིད་དེ་ག་འདྲ་རེད་ཟེར་ན་ད་ང་ཚོ་གི་ཉི་མ་རེ་རེ་ལ་བརྙན་ཐུང་རེ་རེ་བཀོད་རེད། བརྙན་ཐུང་དེ་ཚོ་བཀོད་ཡོང་བའི་གི་བརྒྱུད་རིམ་གི་ཁྲོད་ནས་ཡིན་ཁ་ཤས་དུ་དེ་ནང་ངེས་དུས་གི་ད་ཅི་ཚོ་རེ་གི་མཁས་མདོག་འཇོན་མདོག་སྟོན་ལས་ཡོད་ཟེར་མ་རེད། དེ་ནང་ང་དུས་གི་ཅི་ཚོ་རེ་གི་ཚིག་མཛོད་གི་ནང་ནས་དེ་ནས་མཁས་པ་མང་པོ་གི་ཚུར་བསྡུ་རེ་ཞིག་ཡོད་ཟེར་དེ་འདྲའི་དེབ་ཐོག་ཚུར་ལས་ཡོད་ཟེར། དོ་ཁུར་མེད་ཚེ་གི་དེ་ན་དམར་པོ་མ་དེ་དེ་ནས་སེ་སེ་ཅི་ཚོ་རྒྱག་རོགས་ཞེས་ཚེ་རིང་ལོ་བརྒྱ། དེ་ནས་སྐད་འཕྲིན་གི་ཚོགས་པ་ནང་ཞུགས་གི་དྲན་མི་ཡོང་ན་རྒྱ་ལོ་དེ་ན་ཅི་སང་དེ་འདྲ་རྫི་ཡོད་ཟེར་ཁ་པར་ཨང་འགྲོ་ཡག་གི་དེ་གི་དེ་ན་འབྲེལ་བ་བཟོ་རོགས་ཞེས་དུ་དེ་ནས་ཡར་ནང་སྐད་འཕྲིན་གི་ཚོགས་པ་ནང་ལ་ཡར་ཞུ་ས་ཡོད་རེད་ཚེ་རིང་གི། དོ་ཁུར་མེད་མི་ཚང་མ་ག་ལེ་དོ་ཁུར་རྒྱག་རོགས་ཞེས་མགོ་པ་གི་རྩ་མ་མ་མ་དང་ན་དོ་ཁུར་རྒྱག་རོགས་ཞེས་ཚེ་རིང་ལོ་བརྒྱ་ཨ་གོ་ཆེད་དུ་ཚང་མ་ག་ལེ་དགའ་གོ་ཅི་ཞུ། གི་གི་ཀྱང་ངས་ཧྥ་ཧྲི་ཀྱི་ཝང་སི་ལི་ཞུ་ཁྱེད་ན་ཞེས་ཁོ་ཤོད་འདུག་ཀྱི་ར་མི་ཅི་ཡ་རེད་ཧྲི་ལི་མི་ལི་ཁ་རོ་དུ་རེ་ཕ་ན་ཤི་མོ་ཅི་ཡ་ཟུ་ཅི་ཙེ་ཡི་རེད་ཅི་ཤི་ཀྲན་དུ་ཧྲི། ཤེས་མི་ཡ་ཙེ་ཡི་ནི་ཅི་ན་ནི་ཕུ་འདྲ་འགྲོ་དྲན་ཤིང་གི་ཀྲན་དུ་ཧྲི། 没关注的关注走一波，没关注的关注走一波，ཚེ་རིང་ལོ་བརྒྱ་ཚང་མ་ག་ལེ། 看中看中。 知道，现在你有什么权利跟我说话？ 再来一把，真的是死定了。啊，再来一把，就是拉加成，小西西拉怎么着，加成能开心，发誓。 加成不能选择，加成要拉子，加成要拉，真的拉。家去休息去可以了，然后家长去。 咱俩又不是敌人，哎。 帮上个墨镜，帮。 兄弟姐妹们，中出一把，ཚེ་རིང་ལོ་བརྒྱ། 现在上，现在上，现在上，一个墨镜就可以，现在上一个墨镜，现在上一个墨镜，一个墨镜，一个墨镜，现在上一个墨镜，现在上一个墨镜，墨镜，墨镜，一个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 。我好长时间都没有这样认真的拉过票。现在上一个墨镜嘛，等一下他会骂我的。现在上一个墨镜，榜一榜二，你 ཚེ་རིང་ལོ་བརྒྱ། 有没有其他大哥大姐？有没有其他大哥大姐？帮我上一个墨镜，帮我上个墨镜，看着这些，帮我上一个墨镜，墨镜，墨镜，墨镜。哇，完了。 ཁ་བཙུམ་ཕེ་ཏ་ན་ཕུ་དེ། ཤི་ནང་ནས་ཕུ་འགྲོ་ཤི་འདྲ་ཤི། ཁྱོད་ན་རྒྱུ་གི་གི་རྒྱ་དུ་མ་རེད། ཕེའོ་ཅི་ཚེ་ཁྱོད་ལ་ངས་མི་ཤེས་ནོ། ཉི་མ་རྒྱ་ལ་ཕ་ན་བདེན་པ་ཕེའོ་སྟོང་ཕྲག་གྲྭ་གྲོང་ཁྲི་ཁ་ཀོ་རྒྱལ་ལོ་དེ་ཁོ་ཕེའོ་རྒྱལ་ར་ཚ་རྒྱལ་ད་རུང་ཤི་ཤི་ཏག་གི་ཅུ་ཅུ་ཉི་ཧྲི་མི་ཧྲོ་ཡོད་ཏག་གི། རྒྱལ་ལ་ཤོག་དེ་རེད་ཅི་ཅག་ཅི་བསམ་པའི་རིང་དུ་ཤེས་མི་ཡ་ཟི་ཡོད་དེ་ཕ་ན་ཕུ་འདྲ་འགྲོ་ཤི་ངོ་མ་སུ་ཅིག་ཁྱོད་ཧྲི་ལི་ཅི་ཚེ་ངས་མི་གི་ཁྱོད་དེར་སྟོན་བའི་དེར་ཅི་ལྟོས་དུ་ད་དེར། ཡོད་དུ་ཤོད། དང་མི་མ་ཡིན་མདོག་འདྲ་ཞིག་རྒན། གི་གི་ཅ་ན་ཉི་མ་ཧྲི་ལི་ཡོད་ཁྲི་བ་གི་གི་ཅ། ཁོ་ཁེ་རི་མི་ཟེར་ནི་ཙུ་ཏུ་བྱེད་དུས་གི་གི་ཅ་ག་ན་ཙུ་ཏུ་སུ་ན་དེ་ན་ཕན་ལེ་རེད། དེ་ན་ཁྲི་བ་བཟོ་གི་རེད། དང་ཡིན་མདོག་འདྲ་ཞིག་རེད་འདི་ཧྲི། ད་རུ་པོ་ཧྲང་གི་མོ་ཅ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 ི། འུ་སྒྲ་རྒྱལ་མ་འུ་སྒྲ་རྒྱལ་མ་ང་ཡིན་མདོག་བྱེད་ནི་ཆི་རེད་ལ་ཁྱོད་ཅི་ཅི་འདོད་ཡོད། ཁ་བཙུམ་པི། 闭嘴。关你什么事啊？ ང་ཡིན་མདོག་བྱེད་ནི་མ་འདི་ཁྱོད་ཆི་གི་གཏོང་ཡོད། 现在可以拉加成了，现在可以。我这节目，我这节目，现在我不闭嘴了，我现在要拉加成。兄弟们，兄弟们，兄弟们。哦啊，四个棒棒糖，四个棒棒糖，卡住了就。四个棒棒糖，把加成拿一下，四个棒棒糖，四个棒棒糖，ཚེ་རིང་ལོ་བརྒྱ། 四个棒棒糖，四个棒棒糖。34个小心心，34个小心心。兄弟姐妹们，ཚང་མ་ག་ལེ་小心心རྒྱག་རོགས་ཞུ། 小心心，小心心的棒棒糖，就རྒྱག་རོགས་ཞུ། ཁ་དྲོ་ལོ་བརྒྱ། ང་ཚོ་བ་ཡིན་བ་ཨ་ཉི་རུ་དོ་ཁུར་རྒྱག་རོགས་ཞུ། ཚེ་རིང་ལོ་བརྒྱ་ཆེད་དུ་ཚང་མ་ག་ལེ་བ་ཡིན་བ་ཨ་ཉི་རུ་དོ་ཁུར་རྒྱག་རོགས་ཞུ། སྒོར་མོ་100ལ་དེ་ནས་ང་རང་ལ་རྒྱབ་སྐྱོར་བྱེད་དེ་ནས་ད་གི་ཉིན་ཡིན། ཁ་དྲོ་ལོ་བརྒྱ། 小心心，小心心，小心心。 三个棒棒糖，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 棒棒糖送，棒棒糖送，棒棒糖送，棒棒糖送。ད་棒棒糖送，ཇོ་མོ་ཚོ་བོད་ཉི་མ་ལོ་ཚོ་加成了嘛的，棒棒糖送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 ，三个棒棒糖，三个棒棒糖，ཚེ་རིང་ལོ་བརྒྱ། 三个棒棒糖，有没有其他大哥大姐们？有没有其他大哥大姐？帮我送三个棒棒糖，帮我送三个棒棒糖，帮我送三个棒棒糖，ཚེ་རིང་ལོ་བརྒྱ། ཁ་དྲོ་བཀྲ་ཤིས། 帮我送三个棒棒糖，帮我送三个棒棒糖，ཁ་དྲོ་བཀྲ་ཤིས། 帮我送。谢谢扎西哥，能不能帮我送三个棒棒糖？把加成拿一下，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 加成加成加成拿一下，加成拿一下。把加成拿下来，把加成拿下来，ཁ་དྲོ་བཀྲ་ཤིས། 把加成拿下来，ཁ་དྲོ་བཀྲ་ཤིས། 三个棒棒糖，兄弟姐妹们，哎呀，你有没有三个棒棒糖？ 谢谢谢谢，扎西，我们要去感谢感谢。 ག་རེ་རོགས་ག་རེ་རོགས་ཚ། ཚེར་ཚེར་ཚེར་སྦྱར་མ་ཐོན་ཅི་ 三个棒棒糖，三个棒棒糖，三个棒棒糖，加成。 朋友休息要去关注。སྦྱར་མི་ཉེ་རེ་休息སྦྱར་ཅི་ཏུ་ཁ་དྲོ་ཚེར་ལོ་རྒྱ་ལོ། སྦྱར་མི་རེ་休息སྦྱར་ཅི་ཏུ་ཁ་དྲོ་ཡོང་མ་ན་མོ་ཅི། 哦呀，现在是加成哦，现在是加成。 ད་རུང་加成失败了，还是加成是可以。 这边你失败的时候，我已经加成拿下来了。 没学是你拿到了，拍到了，拍手，你。 哎，我拿到了，反正拿到这些了，加成的时间我们可以拉票了。兄弟姐妹们，中出一把，ཚེ་རིང་ལོ་བརྒྱ། 我拿到了加成谁？你没拿到的话，跟我有什么关系？ 你拿到了，我显示过，可不能是。 你这里显示是你自己失败了，我这边加成拿到了1.5倍的加成。 这里会显示呀，全拿到的都那些的呀，你拿到了吗？都那些的。可不能走了。 前面发是拿到了。 你就看就不得送。没拿到加成，咋会加成的时候呀？俺们好个。 加成拿到了这样。 那些的呀。呀，我看 那是。 发是没拿到的话就是的。 哎，这么子啊，这样。 我们国家也是，只看就不投就可能的对。切啦啦的。 ང་ལག་པ་གསུམ་ཡོད་རེད། ཅིག་པག་ཐུག་ཚོ་ཅིག་འཛག་ཁམ་ཅིག་པག་ཐུག་ཚོ་མ་རེད། ཅི་རེད། ལག་པ་གཉིས་པག་ཐུག་ཚོ་འཛག་ཁམ་ཅིག་ལག་པ་གཉིས་ག་ན་དགོས། ཧྲི་ལི་མེད་ན་ཅི་ཞིག་ཡིན་མདོག་མདོག་ཆེ་ལ་ལ་འདྲ་རྒན་འདྲ་ག་རེ་ཤོར་ཡོད། ཅེ་ང་རྡུང་ས་ནོ་སྟོན་བའི་ཅི་ཏི་དུ་ཁྱོད་འདྲ་ཅིག་ང་རྡུང་ཐུབ་ས་འགི། ཁྱོད་ངའི་ཧྲི་ལི་ཅི་ས་ཡིན་མི་ཤེས་ནོ། ལ་འདི་ཧྲི་ཁྱེད་མི་ཡ་ཟུ་རེ་ཡར་ཏི་ཏི་རྒྱ་ཚར་ཚར། ད། 欢迎敌人这个。 ད་དུ་ཁོའི་མི་མང་ནི་ཕ་རང་ཕ་ཅི་བཙན་འགྲོ་གི་གི་རྒྱ་ཅི་བཙན་འགྲོ་ར་ཕོ་བའི་མ་ཙོ་བཟོ་ཐུ་མ། ད་འདི་ཕ་རང་གི་གི་རྒྱ་ག་ན་སོ་ན་ཁྲི་བ་བཟོ་བར་དེ་ཁ་ན་མོ་མོ་ཧོ་ར་ད་བཙན་གི་གི་གི་རྒྱ་ཧྲི་ལི་ཡོད་མ་ཙོ་དུ་ན་གི་ན་ང་གི་གི་རྒྱ་འགྲོ་ལ་མི་ཁོ་གི་གི་རྒྱ་འགྲོ་ལ་མི་སོ་ན་བལྟས་དེ་ད་ནི་ཕ་རང་ད་གོང་དུ་དེ་དེ་ཆ་གོང་དུ་པ་དེ། ཅག་གི་གཏོང་ཡོད། ང་གི་ན་སོ་དུ་ན་སོ་ཁྱོད་ཅག་གི་གཏོང་ཡོད། 其他女生的那些女生都喜欢我呢。 感谢我老的卡总，全喜欢你。 再帮我上一个墨镜，墨镜，一个墨镜，一个墨镜，一个墨镜，卡住这一个墨镜，一个墨镜。感谢你们大哥。ལགས་སོ་བོད་མི་མང་། 谢谢，谢谢大哥们，感谢你们送来的墨镜，感谢张喜哥，感谢点亮哥，感谢狄仁杰大哥。ལགས་སོ། ང་ར་ཧྲི་ལི་ཅང་གི་མིང་གི་སྟོད་དུ་ཉེ་ཡོད་ན་ཉེ་ཆེ་ཚེ་ཡ་གདོང་། ཁ་ཉིན་ཉིན་ཆེ་ཆུང་འདྲ་སང་ཅན་གི་མེད་ཁ་ཅིག་གི་ཡ་ཆེ་ཚེ་ཡ་གདོང་དུས། མ་རྩ་རྫོ་ལེ་མེ་ཡ་ད་ལོ་ཙེ་ཚ་དེ་ཉེ་གྲོགས་མོ་རིས་བཟོས་ཀྱི་མ་ཁུ་རུ་ཅི་ཅི་རྫོ་རིག་ཉེ་རི་ཚོད་དེ་ཤི་ཚོད་འདྲ་དེ་འོན་ཅི་ཁུ་རུ་གྲོགས་མོ་རིས་བཟོས་ཀྱི་མ། ད་ར་ང་ས་ཉམས་པའི་སོན་ནུ་ཕར་རྫོ་དེ་ནི་ཆོས་ཅི་དུས་དུ། 当天的时候才看得出来是谁的实力是最大的。 ད་རུང་ཅིག་ཤེས་ལེ་ན་ཆེ་ལ་ལ་འདྲ་ཤེས་ཤེས། 感谢张喜哥，张喜哥，我给你回光了，谢谢哥。给榜一榜二榜三了都可以解决了，ཁ་དྲོ་ལོ་བརྒྱ། ད་ཁྱོད་རུ་དུ་ར་ང་ག་སེ་རྒྱ་དེ་འདོ་ས་མ་འཇོན་ད་ལྷ་ཤི། ངོ་མ་བཟོ་ལེ་ཕང་དེ་དེ་ཅི་ཨུ་ཚུགས་རྒྱལ་རྒྱོ་མ། ཚོད་བཟོ་ཤེས་གིར་ཚོད། ཁ་རོག་སྡུག་བསྔལ་ཆུང་ཆུང་ཅི་ཉོ་གིར་ས་རྒྱ་ཆེ་ས་ཕུ་སུ་ཧྥང་ད་ཡོ་ཤི་མོ་རེ། ས་རྒྱ་ཆེ་ས་ཅོ་ཅོ་སོང་ན་ཤ་ཡ་ཤི་ཉི་མ་རྒྱ་ས་རྒྱ་ཆེ་ས་སོང་ཅོ། ཐོག་ཅི་ཤ་ཤི་མེ་ཆོས་ཤ་ཤི། ཨོ་ཡ། ཉི་ས་ཕུ་ནི་ཉི་ས་ཀ་ཕུ་ནི་ཚུ་ཧྲི་རྒྱོ། ཉི་ས་ཀ་ཕུ་ནི་ཚུ་འདི་ཕ་ཤ། ཕ་ཤ། ཕ་ཤ་ཚོ་ལ་ནི། ཧྲུའེ་ར་ནི་ཕ་ཤ་ཚོ་ཅང་ཆི་ལ། ད་ནི་མེ་ཤི་མི་རིགས་ཀྱི་སྣ་ཤོག་གི་འདི་མི་ལོ་རེད་ཚུ་ཁྱོད་ཡ་ལོ། ཚུ་ཁུ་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 ཚུ་ཙར་ཚུ་ཁུ། ཧྲུའེ་ཅང་ནི་ཀོ་ལ་དུ་ཀོ་ཆུ་ཕ་ཤ་བོད་ཉི་མ་རུ་ཀོ་ཆུ་ཕ་ཤ། ཕ་ཤ། ང་ད་གི་མི་འགི་ཚུ་གོམ་པ་ནི་དོ། ང་ད་གི་མི་འགི། དུ་གཞོང་རེད་དུ་གཞོང་དུ་གཞོང་དུ་གཞོང་རེད་དུ་གཞོང་། ཀོ་ལ། 转过去，没到1分钟。 གུ་གུ་མི་ཤི་ཨ་འདྲི་ཤི་མི་ན་མི་གོ་ལ་པ་ཀོང་པར་ཐུ་ཟི་ཤི། ད་མོ་ལོ་རེ་ཚ་མི་ན་མི་ཐུ་ལེ་མ་བོད་ཉི་མ་ལོ་ཚུ་མགོ་ཕུ་ན་རྡོ་ལོ་རྒྱག་གི་ཕ་ཤ། ཕ་ཤ་ཕ་ཤ་ཀོ་ཆུ་ཕ་ཤ། བོད་ཉི་མ་ལ་ཚུ་ཕུན་ཏེ་སྨྱོ་ནང་ཉིན་རྒྱ་ག་རི་ཚུ་ལོང་། ད་གི་ཆུ་རོགས་གུར་ག་ནས་བཙལ་ཡོད་གུ་རེད། འཇའ་བཏང་འདྲ་ཆི་ཡང་ཁ་ཡི་ཁ་ཡི་ལ་ཁ་ཡི་ལ། ཡ་ཚེ་རིང་ལོ་བརྒྱ་ཚང་མ་ག་ལ་ལྷག་པར་དུ་ཁྱེད་རྣམ་པ་རྒྱ་ཡིག་དང་རྒྱ་སྐད་སྦྱོང་དགོས་མི་ཡོད་ན་ནམ་རྒྱུན་འཚོ་བ་གི་ཁྲོད་ནས་ད་ང་ཚོ་ད་ལྟ་རྒྱ་ཡིག་དང་རྒྱ་སྐད་ཡིན་ན་དངོས་པོ་ཕྲ་ཅན་ཕྱི་སྐད་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་མི་ཤེས་མཁན་ཡོད་ན། ང་གི་མདའ་ཡོང་འགོ་པ་གི་རྩ་མ་མ་མ་ད་ན་དོ་ཁུར་བརྗོད་དུ་ང་ལ་དོ་ཁུར་བརྗོད་དུ་ང་ཚོ་གི་མདའ་ཡོང་ནང་ལ་ཉི་མ་100་ལ་རིན་མེད་གི་ངོ་ནས་དེ་འདྲའི་བརྙན་ཐུང་བཀའ་རེད། དེ་ནས་རྒྱ་ཡིག་རྒྱ་སྐད་ཤེས་མི་ཡོད་ན་བོད་ཡིག་བོད་སྐད་སྦྱོང་ཆོག་རེད། དེ་ནས་རྒྱ་ཡིག་རྒྱ་སྐད་མི་ཤེས་མི་ཡོད་ན་ད་སྦྱོང་ཆོག་ཏུ་ཆོག་རེད། འགོ་པ་གི་རྩ་མ་མ་མ་ད་ན་ལ་དེ་སེ་བོར་བཟོ་རྒྱ་རོགས་ཞུ། ཚེ་རིང་ལོ་བརྒྱ། རྒྱ་ཡིག་རྒྱ་སྐད་ཟེར་གྱི་དེ་ད་ད་ལྟ་སྤྱི་ཚོགས་ནང་ཡིན་ན་ཕྱི་སྐད་ལྟ་བུ་ཅིག་ཆགས་སྡོད་དུས་ཐ་ན་སྤྱི་ཚོགས་རིགས་ཀྱི་ཡུལ་ཤུལ་ཚོ་སྤྲང་མོ་མ་མཁས་པ་ཚོ་ཅི་ཆགས་མ་ཐུབ་ན་ང་རུ་ག་ན་འགྲོ་དགོས་ནི། རྒྱ་བོད་ག་ན་སོན་དུས་ནི་ད་ལྟ་བེད་སྤྱོད་མེད་ཚ་མང་གི་འདུག་ཐ་ན་ཅ་ལག་ཅིག་ཉོ་དགོས་ན་དེ་དུས་ཚོད་རྒས་ཡིན་གི་ལྟ་ཤེས་ཚ་ཅིག་རེད་ཡོད་ན་ཟ་ཁང་ནང་ནས་ཟ་མ་ཅིག་འབོད་དགོས་ན་གཉིད་ལ་རེ་བཅག་མི་དགོས་ཚ་ཅིག་པགས་ལྟ་མི་དགོས་ལས་ཚ་ཅིག་འབོད་ཤེས་ལེར་རྫུ་དུ་རེད་དུ་རེད། ཚེ་རིང་གི་དངོས་པོ་ཕྲ་ཅིག་འགོ་པ་རྩ་མ་མ་མ་ད་ན་དོ་ཁུར་རྗེས་ཡག་རོགས་ཤིག་ཁ་དྲོ་ལོ་བརྒྱ། ལྷག་པར་དུ་ད་ལོ་30་ཡར་བརྒལ་ནས་དྲི་ཆུ་མི་100་ནི་ཚང་མ་བེད་སྤྱོད་མེད་མི་ནི་སུ་ཡོད་ལ་མ་དེ་ནས་ད་ལྟ་དེ་ནང་ཡིན་ཧོ་ཞིག་ཏུ་དངོས་པོ་ཕྲ་ཅན་གི་སྐད་ཡིག་གི་ཐོག་ནས་དཀའ་ངལ་དྲང་མོ་འཕྲད་གི་ཡོད་རེད། དེ་ནས་དེ་ཡི་ལོ་ཆུང་ཚ་དེ་ནང་ཡིན་ན་ད་བོད་ཡིག་བོད་སྐད་ཀྱི་ཐོག་ནས་ཤུགས་རྒྱག་དགོས་ས་རེད་མ་གཏོགས་རྒྱ་ཡིག་རྒྱ་སྐད་ཐད་ནས་ཤེས་རྒྱུ་གི་ས་མ་ཡོང་དགོས་པ་གི་ད་ལྟ་བོད་གི་ཆུང་ཆུང་དེ་ཚོ་ཡིན་ན་བོད་ཡིག་དང་བོད་སྐད་ཀྱི་ཐོག་ནས་དངོས་པོ་ཕྲ་ཅན་གི་ཕྱི་མདོག་གི་སློབ་གསོ་རྒྱག་ནས་ཤུགས་རྒྱག་དགོས་ས་རེད་མ་གཏོགས་པ་གི་དེ་ནས་མ་འོངས་པ་རང་ལུགས་རང་མི་རིགས་ཀྱི་སྐད་ཡིག་དེ་ཚོ་བརླག་ལས་ཀྱི་ཉེན་ཁ་འདུག་བ། དེ་ནས་ལོ་ཆེ་ཡ་དེ་ཚོ་ཡིན་ན་འོང་ཟ་སྐད་ཐོན་སྐད་ར་དུ་ཕྱི་ཚུལ་གི་འགྲོ་ཡི་དེ་ཚོ་ཧ་གོ་དགོས་ན། དེ་ནས་གུ་གུ་རྒྱ་ར་དོ་ཁུར་རྒྱུ་དང་ཅི་ལྷག་པ་དུ་ཐད་གཏོང་ལྟ་གཞུང་དུ་སློབ་སྦྱོང་བྱེད་དབང་བཟོ་ཆོག་རེད། ཁ་བཙུམ་བྱས་ཕེའོ་མེར་དེ་ན་ཁ། ཤ་འདྲ་ཚ་དུ་ལྷ་ཤ་ཚ་དུ་དངོས་པོ་དུ་རེ་ཤ་ཚ་དུ་མི་འདི། ཨ་ནོ་ཞེ། ད་ཅི་དགོས་ས་ཡོད་དྲ་བ་ཡོང་། ཤ་ཚ་མི་དགོས་ད་གི་ད་ལྟ་རིན་རྒྱ་ཙེ་ཁྲི་ཧྥ། ད་གི་ཙེ་ཁྲི་ཧྥ། རེད་འདི། སུ་ཏི་ལ་བསྟན་བྱ། དེ་ཁྱོད་ཚོ་ཚང་མ་ག་ལ་ང་བཤད་བཞག་པ་དེ་ལ་ཡིད་མ་ཆེས་ན་ང་གི་མདའ་ཡོང་རྒྱ་ལོ་ལ་མི་ལྟོས་དུ་ཁྱོད་ཚོ་ཕན་ཐོགས་ས་ཨང་གི་ལྟོས་དུ་ལྷ་གྲོ་མི་ཚོ་ལས། ཁྱེད་ཕན་ཐོགས་གི་རེད་ཁྱེད་གི་དེ་རྒྱ་ཡིན་རྒྱ། ཚོ་ཕན་ཐོགས་གི་ཟེར་ངས་ཁྱེད་སེ་ཆོས་མེད་གི་ང་རང་གི་ནུས་པ་གང་ཡོད་དེ་ནི་སྤྱི་ཚོགས་ལ་ཞག་ཞིག་སྒྲུབ་དུ་སོས་ཚེ་རིང་གི་མ། དེ་སྐྱ་པ་དཀར་པོ་སྒྲུབ་དུ་ཞེས་ཞག་ཞིག་ཞག་གི་སྒྲུབ་མི་འདྲ་དེ་འདྲ་དུ། འདྲ་དུ་ངོ་མ་དེ་རེད་ཞག་ཞིག་སྒྲུབ་མི་འདུག་འདྲ་དུ་ཆོག་ཁྱོད་འདྲ་ལ་སྒྲུབ་མི་འདྲ་དེ་ལ། ཉི་མ་རྒྱ་ལ་དེ་རིང་མོ་ཅིག་ཡ་ཟིག་ཡོད་དེ་ཕ་ན་ག་རེ་ཤི་ཤི་འདྲ་ཞིག་རི་ཅི་ཅུ་ཅི་ཡོ་རེ་ཉུ། ཡོད་མེད་ཅན་གི་ཕ་ན་ཅི་ཤི་ཟེར་ལེ་འདྲ་ཤ་རུ་ཚ་སྙིང་རེ་རྗེ། 真的是。 ཤ་ཚ་རྒྱུ་ནི་ཁྱོད་རང་ཤ་ཚ་གི་ས། སྙིང་རྗེ་རྒྱུ་ནི་ཁྱོད་རང་སྙིང་། ཤ་ཚ་ན་ཕ་ཚ་ཚི་ཚ་ཡི། སྙིང་རྗེ་ན་ཕ་རྗེ་ཚི་རྗེ། ཁྱོད་བྱས་ན་ང་ཁྲིད་འདུག་བྱས་སོང་། ངས་བལྟས་ན་ཁྱོད་རང་ཁྲིད་འདུག་གི། ང་དེ་ཁོང་ཁྲོ་པ་དེ་ཤ་ཉེ་རེད་ས་ཁ། ཨ་ཀ་ས་ཁ། ཤ་ཉེ་ན་ཧྲི་ལི། 我这姐妈，我这姐妈，现在没打 PK，我们现在不争了。哎，现在没有打 PK，咱们两个不争了，不说。 不争，现在我票多，我有五个，然后你零个，我为什么不能说？ 那可以开始吗？可以开始吗？大哥先别走了，先别走了，可以开始吗？ 你大哥还在吗？ 真的在，三个大哥都在。 对，我大哥没在啊。 哎，别说了，现在别说了。ཚང་མ་ག་ལ་དེང་རྩ་རྒྱལ་ཡོད་རོ་ཚེ་རིང་ལོ་བརྒྱ་སྤང་ལ་ཏོ་དེང་དེ་ཙང་།